འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟིན། ད་ལྟ་རིང་འཛམ་གླིང་གི་བསམ་གྱི་ཆེ་ཁག་གནས་སུ་ཐོན་པ་དེ་དམིགས་བསལ་གྱི་ཛ་དྲག་གནས་ཚུལ་གཅིག་ཏུ་ཆེ་རེད་འདུག་ཟེར་ཙམ་པ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་དང་དེ་ནས་ཧྥི་ལི་ཕིན་སི་གི་གྲུ་གཟིངས་གདོང་ཐུག་ཆེན་པོ་བྱས་ནས་དེ་ནས་གྲུ་གཟིངས་ནང་ཡོད་པའི་གི་གྲུ་མི་དེ་ཚོ་ཕན་ཚུན་ལ་ད་ལག་འཛིང་ཆེན་པོ་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་20ལ་གནས་ཚུལ་ཐོན་པ་ལྟ་བ་ན་གོང་ཞུས་ལྟར། རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་དང་ཧྥི་ལི་ཕིན་སི་ལོ་ཡ་རྒྱལ་ཁབ་འདི་གཉིས་ཀྱི་ད་དམིགས་བསལ་གྱི་མཚོ་དམག་ཕན་ཚུན་བར་ལ་ལག་འཛིང་ཆེན་པོ་ཤོར་ཡོད་པ་དང་ཁོ་གཉིས་ཀྱི་གྲུ་གཟིངས་གདོང་ཐུག་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་བཤད་སྲོལ་ཞེས་པ་ཡིན་ན་ད། ཕྱི་ལོ་2024ནང་ལོགས་ལ་ཁོ་གཉིས་བར་ལ་གདོང་ཐུག་ཅིག་ཡོད་པ། དེ་དེའི་གི་རྗེས་ལ་ད་ལྟ་གི་གདོང་ཐུག་འདི་ལྟ་བུ་ཨ་ནི་ཆེན་པོ་ར་ཅིག་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཤེས་པའི་ཆ་ནས་ད། ཁོ་གཉིས་ཀྱི་ད་རེས་གདོང་ཐུག་བྱུང་ས་གི་ས་ཆ་ས་ཆ་ཟེར་གྱི་མི་འདུག་ཆུ་གི་ད་མངའ་ཁུལ་དེ་ཚོ་ཡིན་ན་ཧ་ཅང་གི་རྩོད་གཞི་ཆེ་བའི་གི་དེ་འདྲ་གི་མངའ་ཁུལ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ད་རེས་དེ་འདྲ་ཡིན་ན་རྩོད་གཞི་ཆེ་བའི་གི་མངའ་ཁུལ་དེ་རང་ལ་བྱུང་བསྡད་པ། ད་གཙོ་བོ་རྩོད་གཞི་ཆེ་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་གི་ད་ཁོ་རང་ཚོ་གི་ལྷོ་རྒྱ་ནག་རྒྱ་མཚོ་ཟེར་ནས་དེ་འདྲ་ཟེར་གྱི་ཡོད་དུས། ད་དེའི་གི་ས་ཆ་ཧ་ལས་པ་གི་ཕོན་ཆེན་ཐིང་ཐད་ནས་དེ་ཁོང་ཚོ་གི་ཡིན་ཚུལ། ད་དེ་འདྲ་ཅིག་བཤད་ཡོང་དུས་དེའི་ནང་ལོགས་ནས་དེ་ནི་རྒྱལ་ཁབ་མང་པོ་ལ་དོ་ཕོག་གཏོང་རྒྱུ་དང་ཁྲིམས་འགལ་གྱི་བྱ་སྤྱོད་ངན་པ་ཆགས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་གི་སོང་རྩོད་གཞི་ཆགས་བསྡད་པ་གཙོ་བོ་གཅིག་དེ་ལ་བརྟེན་ནས་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཨ་ནི་གདོང་ཐུག་བྱུང་ས་དེ་འདྲ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་འདིའི་གི་ཁུལ་ལ་ཡོད་པའི་གི་འདི་ལོག་འདུག Second Thomas Shoal ལོ་ནས་འདི་འདྲ་ཅིག་ལོག་འདུག་ད་དེའི་གི་མཚོ་ཐོག་ལ་མཚོ་ཐོག་ཟེར་གྱི་མི་འདུག་མཚོ་ཁུལ་མངའ་ཁུལ་འདི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་ཨ་ནི་གྲུ་གཟིངས་དེ་གདོང་ཐུག་བྱུང་བ་དང་མཉམ་དུ་གྲུ་གཟིངས་ནང་ལོགས་ཡོད་པའི་གི་མི་དེ་ཚོ་བར་ལ་ཕར་ཚུར་ལག་པ་དེ་ཚོ་གཞུ་རེས་བྱས་ཟེར་ན་མི་འདུག་ལག་འཛིང་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་དང་འབྲེལ་བའི་གི་དང་ཧྥི་ལི་ཕིན་སི་གིས་བཤད་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་དམག་སྲུང་མཁན་གྱི་ད་གྲུ་གཟིངས་Coast Guard ལོ་ཡ་དེ་འདྲས་ཀྱིས་ཁོ་རང་ཚོ་ཚུར་དྲག་རྒོལ་བྱེད་མཁན་སླེབས་སོང་ཟེར། དེ་ལྟར་ནང་ལོགས་ལ་མི་བརྒྱད་ཡོད་པ་བཤད་གི་ཡོད། དམག་མི་བརྒྱད་ཡོད་པ་བཤད་གི་ཡོད་པ་ཟེར་གི་རེད་པ། མཚོ་སྲུང་དམག་མི་དེ་འདྲ་ཅིག་བཤད་བཞག་དེ་དེ་ཚོ་ཁོ་རང་ཚོ་གི་ད་ལྟ་གྲུ་གཟིངས་ BRP Sierra དེ་ནི་འདི་རེད་འདུག་བ། ལོན་ཌི་མན་ཌི་རི་ཡིན་ན་དེ་འདྲ་ཅིག་ལོག་འདུག་གྲུ་གཟིངས་ཀྱི་མིང་། ད་དེའི་གི་ཤོག་ལ་ཨ་ནི་ཚུར་དྲག་རྒོལ་བྱེད་པ་སླེབས་སོང་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་ཤག་དེ་ཡིན་དུས་ཙམ་པ་ད་ཧྥི་ལི་ཕིན་སི་གི་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་ཁོ་རང་ཚོ་གི་མཚོ་ཐོག་ལ་ཡོད་བསྡད་དུས། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་འདི་ཚུར་རྒྱུགས་ནས་དྲག་རྒོལ་བྱས་ཚུལ་དེ་འདྲའི་བཤད་བསྡད་པ་ཆགས་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་ཧྥི་ལི་ཕིན་སི་གི་གྲུ་གཟིངས་དེ་དཔེ་མི་སྲིད་གི་ད་ག་རེ་ལབ་དགོས་རེད་ཅིག་ཧམ་པ་ཆེན་པོ་གི་ཐོག་ནས་ཁོ་རང་ཚོ་གི་མཚོ་གི་ནང་ལ་ད་ཁྲིམས་འགལ་གི་ཐོག་ནས་འཛུལ་ཡག་གི་དེ་འདྲ་བྱས་སོང་ཟེར། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཕར་ད་སྐད་འབོད་བརྒྱབ་ནས་ཉེན་བརྡ་བཏང་ཡིན་ཟེར། དེ་ཉེན་བརྡ་ལ་མ་ཉན་པ་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ཅིག་ལྷག་ཡོང་དུས་དེ་ནས་ཁོ་རང་ཚོ་གི་ད་ཕར་ལ་ལན་སློག་ཡག་གི་དེ་འདྲ་གི་གནས་ཚུལ་བྱུང་སོང་ཟེར་ཡག་གི་གང་ལྟར་དེ་འདྲ་གི་ཕྱོགས་གཉིས་ནས་སྐད་ཆ་མི་འདྲ་བ་དེ་དེ་འདྲ་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་བརྙན་ཐུང་ཁྱབ་བསྡད་པ་འདི་ཚོ་ནང་ལོགས་ལྟ་བ་ཡིན་ན་ཨ་ནི་ད་ལྟ་ཧྥི་ལི་ཕིན་སི་གི་གྲུ་གཟིངས་ཡིན་པ་བཤད་བསྡད་གི་འདུག་འགྱིག་གི་གྲུ་གཟིངས་འདྲ་ཅིག་འདུག་དེ་ནང་ལོགས་ལ་མི་ཕལ་ཆེར་བཞི་ཡིན་ན་ཅིག་དེ་འདྲ་འདྲ་ཅིག་འདུག་བསམ་ཤག་ད་དེ་འདྲ་ཅིག་ཚུར་ཐད་ཀར་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཚོ་སྲུང་གི་དམག་མི་ཚུར་ཤོག་ཏུ་ནང་ཡོད་དེ་ཚུར་ལ་དང་པོ་དྲག་རྒོལ་བྱས་པ་འདྲ་ཅིག་བརྙན་ཐུང་དེ་ནང་ལོགས་ནས་མཐོང་རྒྱུ་དེ་འདྲ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་མ་ཡིན་པ་གི་བརྙན་ཐུང་གཞན་པ་ད་དེ་གི་སྔོན་ལ་ཡང་གནས་ཚུལ་ཐོན་པ་དེ་འདྲ་ཅིག་ཡིན་ན་ནི་གནས་ཚུལ་ལོགས་ཀ་འདྲ་ཅིག་རེད་འདུག་མ་གཏོགས་པའི་གི་བརྙན་ཐུང་ད་ལྟ་ཐོན་པ་འདི་ནང་ལོགས་ལྟ་བ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་སྲུང་དམག་མི་གི་ཐོག་ལ་དེ་ནི་ཧྥི་ལི་ཕིན་སི་གི་འགྱིག་གི་གྲུ་གཟིངས་ལབ་དགོས་རེད་པ། Rubber boat ལབ་ཡ་དེ་འདྲ་གི་ནག་པོ་ནང་ལོགས་ལ་མི་ཕལ་ཆེར་བཞི་ཙམ་ཡོད་བསྡད་པ་དེའི་ཚུར་ད་ཐད་ཀར་དྲག་རྒོལ་བྱས་པ་ཐོག་མ་ཅིག་སླེབས་བསྡད་པའི་གི་ཅི་ཟེར་དགོས་རེད། བརྙན་ནང་ལོགས་མཐོང་རྒྱུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་འདུག་དེ་ནས་དེ་དང་མཉམ་དུ་ལས་ད་ག་རེ་ལབ་དགོས་རེད་ཅིག་མཇུག་འབྲས་འདྲ་མ་སོང་ན་ད་ ག་རེ་བྱུང་འདུག་ཟེར་ཙམ་པ། ཨ་ནི་ཧྥི་ལི་ཕིན་སི་གི་མི་གྲུ་གཟིངས་ནང་ལོགས་ཡོད་པའི་གི་མི་གཅིག་རྨས་ཏེ་ཡོད་པ། དེ་རྨས་ཡ་དེ་གྲུ་གཟིངས་ཀྱི་ད་ལྟ་ད་ཆུ་མར་ཡར་རྡེབ་ས་གི་ཤིང་ཡོད་རེད་བ། ཤིང་ཡོངས་གྲགས་ཅིག་ད་ལྟ་ལ་ཡོངས་གྲགས་སོང་ནས་བཤད་བསྡད་པ་དེ་wooden batten ལབ་ནས་འདི་འདྲའི་མགོ་ལ་གཞུས་ཡོད་པའི་གི་གནས་ཚུལ་འདུག་དེ་མགོ་ལོགས་ལ་རྨ་བཟོས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ནས་གྲུ་གཟིངས་གདོང་ཐུག་ཞུགས་ཏེ་གྲུ་གཟིངས་ཕར་ལ་རྒྱབ་རྒྱུ་དང་དེ་འདྲ་གི་ཐོག་ནས་ཧྥི་ལི་ཕིན་སི་གི་འགྱིག་གི་གྲུ་གཟིངས་ནག་པོ་དེ་འདྲ་ཅིག་ཡ་གཏོར་སྐྱོན་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་འདུག་དེ་ནས་ད་དེ་དང་འབྲེལ་བའི་གི་ཐོག་ནས་ཅི་ཟེར་གི་རེད་གོ། ད་ཁོང་གཉིས་གདོང་ཐུག་ཤོར་ས་གི་མཚོ་ཁུལ་འདི་འདྲ་ཡིན་ན་ཧྥི་ལི་ཕིན་སི་གི་ནི་མཚོ་གི་བདག་པོ་ཡིན་པ་ཡོངས་གྲགས་ཐོག་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ལྷག་པར་དུ་མངའ་ཁུལ་འདི་གི་ནང་ལོགས་ལ་ཧྥི་ལི་ཕིན་སི་གི་མཚོ་གི་དམག་མི་གི་ད་ས་ཚིགས་ཡོད་རེད་བ། Military outpost ལབ་ནས་འདི་ཚོ་ཡིན་ན་ལོ་ངོ་བཅུ་ཕྲག་འགའ་གི་རིང་ལ་ཨ་ནི་ཧྥི་ལི་ཕིན་སི་མི་ནང་ལས་གཏན་འཇགས་ཐོག་ནས་བསྡད་ཡོད་པ། དེ་ཡང་རྒྱུ་མཚན་དེ་ཁོ་རང་ཚོ་གི་མཚོ་ཐོག་ཡིན་པའི་གི་ཡོངས་གྲགས་ཐོག་ནས་ད་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ས་ཁུལ་འདི་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཅིག་ཁ་རྩོད་ཐུག་རྒྱུ་འདྲ་དང་དེ་ནས་གླེང་གཞི་ཆགས་རྒྱུ་གི་གནད་དོན་མང་པོ་ཅིག་དུས་རྒྱུན་དུ་ནས་ཡོང་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་གདོང་ཐུག་དངོས་སུ་བྱུང་རྒྱུ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ལོ་2024ལོ་ལ་འདི་ལྟ་བུ་གི་གནད་དོན་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་ཏེ་ཤག་དེ་གི་རྗེས་ལ་ད་རེས་ཀྱི་འདི་ལྟ་བུ་དམིགས་བསལ་གྱི་གནས་ཚུལ་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ནས་དངོས་སུ་གྲུ་གཟིངས་གདོང་ཐུག་དང་ཨ་ནི་ཕན་ཚུན་དམག་མི་བར་ལ་ལག་འཛིང་གཏོད་རྒྱུ་གི་གནད་དོན་དམིགས་བསལ་ཅིག་ཆགས་ནས། ད་དེའི་མངའ་ཁུལ་གྱི་གནད་དོན་དེ་འདྲ་ཡིན་ན་ཡང་དམིགས་བསལ་གྱི་གླེང་གཞི་དང་དོ་སྣང་བྱེད་ས་གི་ཆི་ཟེར་དགོས་རེད་ཅིག་གནད་དོན་ཅིག་ཆགས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཤོག་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།